ནག་གཞུང་གིས་བོད་རིག་པའི་ཞིབ་འཇུག་ཁང་ཟེར་ཅིག་བཙུགས་ཡོད་རེད། དེ་གི་ལས་ཀ་དེ་ག་རེ་རེད། བོད་རང་བཙན་མ་ཡིན་པ་སྒྲུབ་ཡག་བོད་ཆོལ་ཁ་གསུམ་གྱི་ནང་ལོགས་ལ་ཡ་ས་ཆ་དུམ་བུ་དེ་ཚོ་རྒྱ་ཡི་སྡེ་ཚན་འོག་ལ་ཕར་བཅུག་ཡ་དེ་རྒྱ་ནག་གཞུང་གི་དམིགས་ཡུལ་རེད། བར་སྐབས་གཅིག་ལ་ང་ཚོའི་དཔལ་ལྡན་སྲིད་སྐྱོང་གིས་ཡ་དེ་རང་བྱས་ནས་འགྲོ་འདུག་གི་འདུག་བ། དོགས་གཞི་རེད། གནད་དོན་གཅིག་ཞུ་ཡ་ཡོད་ངས། ད་ལྟ་སྐུ་མདུན་ཤར་སྤྲུལ་གྱིས་ཞུས་སོང་། ངེད་ཀྱིས་ཞུ་ཡ་དེ། སྲིད་སྐྱོང་ཨ་རི་ཕེབས་པའི་སྐབས་ལ་ཡ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནང་ལོགས་ལ་བོད་རྒྱ་ནག་གི་ཆ་ཤས་རེད་ཟེར་ནས་གསུངས་པ་རེད། དེ་གི་རྗེས་ལ་ང་ཚོ་རྒྱུན་ལས་ལ་བཀའ་མོལ་ཞུས་ནས་ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་སྲིད་སྐྱོང་སྐད་བཏང་ཡ་བྱས་པ་རེད། སྐབས་དང་པོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་པའི་སྐབས་ལ་ཨའོ་ད། ནང་བཞིན་ནས་ཁ་སྣོན་ཚུར་སྣོན་བྱས་དེ་སྐད་ཆ་རེད། དེ་འདྲའི་འགྲོ་བ་དེ་ཡིན་སྲིད་པ་རེད་དྲན་པ་རེད། ཡིན་པ་དེའི་རྗེས་ལ་ཡ། ང་ཉིན་ཅག་ཨ་རིར་འགྲོ་བའི་སྐབས་ལ་ཡ་ཞུས་པ་ཡིན། རྩ་བ་ཉིད་ནས་ཁ་སྣོན་པ་མ་རེད་ད། ཆབ་སྲིད་ཀྱི་སྒྲོམ་གཞི་གི་ཐོག་ལ་དེ་ལ་དཔྱད་གཞི་གཉིས་གནང་དགོས་ཀྱི་རེད། ཆབ་སྲིད་མི་སྣ་གིས་བྱེད་དུས། གཅིག་དེ་ག་རེ་རེད་ཟེར་ན། རང་གི་ཕ་རྒྱུད་བུ་རྒྱུད་དང་བཅས་པ་ལ་དངོས་གནས་ཀྱི་ཁེ་ཕན་ཡོད་པའི་ཆ་ནས་ཆབ་སྲིད་ཀྱི་སྒྲོམ་གཞི་ནང་ལོགས་སྐད་ཆ་བཤད་སྟངས་གཅིག་ཡོད་རེད། གཅིག་དེ། རྒྱབ་རྟེན་གཅིག་གི་ཐོག་ནས། དམིགས་ཡུལ་གཅིག་གི་ཐོག་ནས། རྒྱབ་རྟེན་གཅིག་གི་ཐོག་ནས་མི་རིགས་ཙམ་རྒྱལ་ཁབ་ཙམ་ནས་ཆབ་སྲིད་པ་ནང་ལོགས་བཀའ་མོལ་གསུང་མཁན་གཅིག་ཡོང་གི་རེད་ད། དེ་ཡིན་དུས་ང་འདི་སྲིད་གཞུང་གི་བཀའ་མོལ་དེ་ལ་ཡ་དཔྱད་གཞི་དེ་གནང་དགོས་ཀྱི་རེད། ཁ་སྣོན་པ་མ་ཡིན་པའི་རྒྱུ་མཚན་དེ་ལ་ཡ། ང་ཚོའི་གཞུང་ཆེན་པོ་ལྟ་དུས་སྒང་ལ་གཞུང་གོང་འོག་སྒྲིག་དགོས་ཀྱི་རེད། ད་ཀ་དག་ཅིག་ཡོད་ཟེར་གྱི་འདུག་ད་རེས་ཞུས་བཞག་ན་ཕན་ཐོགས་ཡོང་གི་རེད་དྲན་གྱི་འདུག་ཁོ་དེ་དུས་ལན་ཤུགས་གཅིག་ཏུ་རག་འགྲོ་གི་རེད་པ། གཞུང་གོང་འོག་སྒྲིག་པ་ནང་བཞིན་གྱི་ངེད་ཀྱིས་དེ་ལ་ཡ་དཔྱད་གཞི་བྱེད་དུས། ལོ་སྔ་མ་ཕྱི་ཟླ་དྲུག་པ་བདུན་པ་ལ་ཡ་ཀ་རྡོར་སྒང་གསུམ་འགྲོ་བའི་སྐབས་ལ་ཡ། འདི་སྟོད་སྨད་གཉིས་ལ་འགྲོ་དུས་བོད་ལ་འགྲོ་ལབ་ཀྱི་རེད། མངའ་རིས་ལ་བཙལ་ཡོང་དུས་བོད་ལ་ཡོང་ཟེར་གྱི་རེད། བོད་ལ་འགྲོ་ཟེར་ཡ་དེ་གི་བསམ་བློའི་འདུ་ཤེས་ནང་ལོགས་ལ་བོད་མ་ཡིན་པ་ཡོད་པའི་རྟགས་རེད་བ་ཟེར་ནས་བཀའ་མོལ་དེ་གསུངས་ཡོད། དེ་གི་རྗེས་ལ་ཡ་ཁམས་ཀྱི་ལུང་ཚན་ཁ་ཤས་ཅིག་བོད་ཀྱི་ཆོལ་ཁོངས་ལ་ཡོད་མེད་ཀྱི་ཐོག་ནས་བཀའ་མོལ་དེ་གསུངས་པ་རེད། ངས་གཞུང་གོང་འོག་སྒྲིག་ནས་འགྲོ་སྟངས་དེ་རེད། མཐའ་མ་གདོང་དེ་ཨ་རིའི་ནང་ལོགས་བརྒྱབ་པ་རེད། ཨ་རིའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་དེ་ཁ་སྣོན་པ་མ་རེད་ཟེར་དགོས་ཡ་རྒྱུ་མཚན་ཅིག་དགོས་ཀྱི་རེད་བ། ག་རེ་བྱས་ནས་རེད་ལབ་ན། སླར་ཡང་ནང་ཡོད་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ལ་ཡ་བོད་པ་ཆ་ཚང་འཛོམས་ས་གི་སྐབས་ལ་ཁོ་རང་རྒྱབ་སྐྱོར་བ་ཡོད་ས་ནང་ལོགས་ལ་ཡ། ག་རེ་གསུངས་ཡོད་རེད། བོད་དེ། ལོ་རྒྱུས་ཀྱི་ཐོག་ལ་ཡ་རང་བཙན་རེད། ད་ལྟའི་ཆ་ལ་བོད་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་པ་དང་། ཡོད་པ་དང་ཟེར་ནས་ཡིག་ཐོག་བྲིས་ནས་བསྐྱོན་ཡོང་གི་འདུག་བ་དེ། དེ་ཁ་སྣོན་འཇོག་ཅིག་མ་རེད་བ། ཁེ་ཕན་ག་རེ་ལ་བལྟས་ནས་གསུང་གི་ཡོད། དེ་འདྲ་མིན་ན་ང་ཚོ་བཙན་བྱོལ་ལ་ཡོང་དགོས་ཡ་མི་འདུག་བ་ཟེར་ནས་བཀའ་མོལ་དེ་ཚོ་གསུངས་སོང་། གྲོས་ཚོགས་རྣམ་པ་ཆ་ཚང་མཁྱེན་དགོས་ཀྱི་རེད། ང་གཉིས་སྒེར་གཉིས་ཀྱི་ཁ་ཐོག་མ་རེད། ཆབ་སྲིད་མི་སྣ་གཅིག་གིས་གསུང་དུས་སྒང་ལ་དེ་ལ་དཔྱད་གཞི་གསལ་གནང་དགོས་ཀྱི་རེད། དེ་འདྲའི་གསུང་གིན་གསུང་གིན་ལ་ཡ་ཡང་སྐབས་དེ་དུས་ལ་ཡ་བཀའ་མོལ་དང་ད་ལྟ་དེ་འདྲ་པོ་ཅིག་གསུང་ནས་ཡོང་། སོ་སོའི་གི་བཀའ་མོལ་དེ་སྤྱི་ཚོགས་ལ་བཀག་ཡག་གི་ཆེད་དུ་གོང་ས་མཆོག་གི་ལོ་རྒྱུས་དང་སྦྲགས་ནས་བར་བར་ཅིག་བཤད། རྒྱལ་སྤྱི་གི་ཐོག་ལ་ཡ་བོད་རྒྱ་མིའི་ཆ་ཤས་རེད་ཟེར་མཁན་དེ་ཚོ་དྲངས་དེ་ལ་ཁྲིམས་འགལ་རེད་ད་ཞུ་ཡིན་ཟེར་ན་ད་ལྟ་གོང་དུ་ཆ་རེ་ཅིག་གིས་གསུངས་སོང་། དེ་འདྲའི་དེ་གསུངས་དེ་ན་ཏག་ཏག་བསྡད་ཀྱི་མ་རེད་བ། ཁྱོད་རང་གི་མགོ་ག་རེ་བྱས་སོང་ཟེར་དུས་ཁོའི་མགོ་ལུག་གདོང་ཤག་ཟེར་དེ་གཅིག་པ་གཅིག་རྐྱང་རེད། བཀའ་མོལ་འདིའི་ཐོག་ལ་ཡ་ཕྱི་གསལ་ནང་གསལ་བྱས་པ་ཡིན་ན་ནི་ཡང་ང་ཚོ་ཟླ་བ་6་གི་རིང་ལ་སྒྲོམ་གཞི་གཅིག་རེད། སླར་ཡང་ཟླ་བ་6་གི་རྗེས་ལ་ཟེར་དུས་མི་མང་གི་སྐུ་ཚབ་དེ་འཛིན་སྐྱོང་ལ་དྲི་བ་བཏང་མཁན་རེད། བརྡར་ཤ་བྱེད་མཁན་རེད། དེ་བྱེད་དུས་ག་ལ་དེ་ཁ་གསལ་པོ་དགོས་ཀྱི་ཡོད། ཁ་གསལ་པོ་མ་ཡོང་གི་བར་དུ་ངའི་ངོས་ལ་འདུ་ཤེས་དེ་རྗེས་མཚུངས་པ་རེད་ད། པཎ་ཆེན་རིན་པོ་ཆེ་ལ་རྗེས་མཚུངས་པ། འབའ་པ་ལོ། འདི་ཕུན་ཚོགས་དབང་རྒྱལ་དུས་ཚོད་དྲངས་དེ་ལ་རྗེས་མཚུངས་པ་ཟེར་མཁན་བཙན་བྱོལ་ལ་ཡོད། དུས་ཚོད་དྲངས་དེ་ད་ལྟ་རྒྱབ་སྐྱོར་བྱས་ནས་བསྡད་ཀྱི་འདུག་བ། བོད་རྒྱ་མིའི་ཆ་ཤས་རེད་ལབ་དུས་གང་ལ། དྲ་རྒྱ་བརྒྱུད་ལམ་གང་ག་ལ་ཡ་བར་སྐབས་གཅིག་ལ། དུས་ཚོད་གང་ག་གོ་གི་ཡོད། ངས་འདས་པའི་ལོ་རྒྱུས་ནང་ལོགས་ལ་བོད་ནང་ལོགས་ལ་ཡ་ང་ཕོད་རེད། འབའ་པ་ཕུན་ཚོགས་དབང་རྒྱལ་རེད། པཎ་ཆེན་སྐུ་ཕྲེང་10་པ་རེད། རྒྱ་ཡི་བཙན་འོག་ལ་བསྡད་ནས་མི་རིགས་འདི་ལ་ཞེན་བཅངས་བསྡད་ཡོད་ན་ལ་བཙན་བྱོལ་ནང་ལོགས་ཚོ་གིས། རྗེས་མཚུངས་པ་རེད། རྗེས་མཚུངས་པ་རེད་ཟེར་གྱི་ཡོད་རེད་བ། སོ་སོ་རང་ཚང་མིག་གིས་བོད་རྒྱ་མིའི་ཆ་ཤས་རེད་ཟེར་དུས་གང་ལ་འཇམ་ཏིང་ཏིང་བྱས་ནས་བསྡད་ཀྱི་འདུག་བ། ངའི་ངོས་ལ་ཡ་གསལ་བཤད་གཙང་མ་མ་ཡོང་བ་དང་རྗེས་མཚུངས་པ་རང་ལ་ངོས་འཛིན་བྱེད།